ཙི། ཡ་མཚན་ལ། དེའི་ནང་ཚང་མ་མཐོང་གི་འདུག་ག་སྒམ་ཆུང་ཆུང་དེའི་ནང་ལ་ག་འདྲས་ཤོང་གི་ཡོད་ན། བྱས་ཙང་བྱས་དངོས་གནས་ཡ་མཚན་རེད་འདུག་ད། དེ་བརྙན་འཕྲིན་རེད། དེའི་ནང་ལ་ཡང་ལྟད་མོ་འདྲ་མི་འདྲ་ལྟ་ཡ་ཡོད་རེད། གསར་འགྱུར་ལྟ་འདོད་ན་གསར་འགྱུར་དང་། གཞས་ལྟ་འདོད་ན་གཞས། གང་ལྟར་སོ་སོའི་འདོད་པ་ཡོད་པ་ནང་བཞིན་ལྟ་ཡ་ཡོད་རེད། ཁྱེད་རང་ཚོ་ཉོ་འདོད་ཡོད་པ་ཡིན་ན་དེའི་གྲས་ལ་གོང་ཁེ་པོ་རེད་ད། ཨ་ལས། ང་ཚོས་བེད་སྤྱོད་བཏང་ཤེས་ཀྱི་རེད་པས། དེ་ལས་སླ་པོ་རེད། ངས་ཁྱེད་རང་ཚོ་ལ་བསླབ་ཆོག་བྱས་ན་རིན་གོང་ག་ཚོད་ཟེར། དེ་ཚོའི་གྲས་ལ་ཡ་སྒོར་མོ་4000་ཐམ་པ་གནས་ཀྱི་རེད། ཨ་མོ། དེ་འདྲའི་གོང་ཆེ་བ་ལ། ཚོང་དཔོན་ལགས། དགོངས་པ་མ་ཚོམ། ད་ང་ཚོས་ཉོ་རྒྱུ་ཁག་པོ་ཆགས་སོང་། ཧ། གལ་གནང་མ་རེད། གལ་གནང་མ་རེད། རྗེས་ལ་ཕེབས་ན་འགྲིག་གི་རེད། བརྙན་འཕྲིན་ཟེར་ཡ་དེ་དངོས་གནས་ང་ཚོས་ཉོ་ཐུབ་ཡིན་ན་ལྟད་མོ་ཞིག་ས་རེད། བྱས་ཙང་ཉོ་ཐུབ་ན་ཡག་པོ་ད་འདུག་སྟེ། ཡིན་ན་ཡང་ང་ཚོ་ལ་དངུལ་མང་པོ་དེ་འདྲ་མེད་པ། ང་ཚོ་ག་ནས་རག་གི་རེད། ཨ་ལས། ད་ངས་ཐབས་ཤེས་ཤིག་དྲན་སོང་། གཟའ་སྤེན་པའི་ཉིན་ཁུ་ཚུར་འགྲན་བསྡུར་ཞིག་འདུག་དེའི་རྒྱལ་ཁ་ཐོབ་ན་བྱ་དགའ་སྒོར་4000་ཐམ་པ་རག་གི་འདུག་ད། ཨ་ཁུ་ཕག་པོ་བཏང་ན་ག་འདྲ་འདུག་ཏག་ཏག་རེད། ཨ་ཁུ་ཕག་པོ་བཏང་བ་ཡིན་ན་རྒྱལ་ཁ་ང་ཚོ་ཐོབ་ཡ་ཡིན་པ་རེད། ཨ་ལ་ག་རེ། ཁྱེད་ཚོས་ང་བཏང་ཡ་ཡིན་ཟེར། ལགས་འོ། ཨ་ཁུ་ཁྱེད་རང་ཕེབས་ན་ཏག་ཏག་འདུག་ང་ཚོས་ཁྱེད་རང་ལ་རྒྱལ་ཁ་ཐོབ་པའི་རེ་བ་ཤུགས་ཆེན་པོ་ཡོད་ད། ཏིས་སྒུག་ཨ། ད་ཏིས་སྒུག་ཨ། ད་ཡིན་པ་ཆ་བཞག་བྱས་ན་སང་ཉིན་ནས་སྦྱོང་བརྡར་ཕྲན་བུ་མ་བྱས་ན་འགྲིག་གི་མ་རེད། རི་བོང་ཁྱེད་རང་ཁུ་ཚུར་སྦྱོང་མྱོང་ཡོད་ཙང་ང་ལ་གནད་འགག་དེ་ཚོ་བསླབ་ཨ། ཡིན་ད་ཡིན། སང་ཉིན་ནས་ཡིན་ད། ཨོ། ད་ཡང་ཕྱི་པོ་ཆགས་ཤག་ང་ཚོ་ཉལ་དགོས་མ་རེད་པས། གཟིམ་འཇག་གནང་གོ། ལགས་སོ་ལགས་སོ། ལགས་འོ། གཟིམ་འཇག་གནང་གོ། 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 ད་སྦྱོང་བརྡར་གནང་ན་ཡག་གི་མ་རེད་པས། ཡིན་ད་ཡིན། ད་ག་པར་བྱས་ན་དགའ་ཡོད་འགྲོ། ད་ངས་བྱས་པ་ཡིན་ན། འོ་རེད། ཕ་གིའི་གྲིབ་ནག་འོག་དེར་བྱས་པ་ཡིན་ན་ཤིང་སྡོང་བྱས། མཁའ་རླུང་གཙང་མ་བྱས། དངོས་གནས་ཉི་མས་མ་ཚིག་བྱས་ཡག་པོ་ཅིག་ཡོང་ང་། ཨོ་ཏག་ཏག་རེད། ཏག་ཏག་རེད། ཨོ་དེ་འགྲོ། ཨ་ཁུ་ཕག་པ་ལགས་གཟིགས་ཨ། ཕ་ཇོ་ཁ་གཏད་ཀྱིས་སྒང་ནས་གཞུ་བའི་སྐབས་སུ་ལ་ཡ་སྒུར་སྒུར་བྱེད་ཡོད་རེད་ད། ཨོ། གཡས་ནས་གཞུ་དུས་ཙམ་པ་གཡོན་ལ་སྐྱོག་གཡོན་ནས་གཞུ་དུས་ཙམ་པ་གཡས་ལ་སྐྱོག་ཡོད་རེད་ད། འོ་འདུག་ཤེས་སོང་ངས། ཨོ་འདུག་སེ། སྒུར་སྒུར་བྱེད། ཨ་ཁུ་ཕག་པ་ལགས་ལམ་སང་འགོ་ཚུགས་ཡས་ཡོད་མ་རེད། དང་པོ་རྩྭ་དེ་ཚོ་མར་བཤང་དགོས་རེད། རྩྭ་ཡག་པོ་མ་བཤངས་པ་ཡིན་ན་ལམ་སང་དཀའ་ལས་ཁག་གི་རེད་ད། ཨོ་ཡ། ད་ངས་ཚང་མ་ཤེས། ཁྱེད་རང་གིས་ཧ་གོ་སོང་ངས། ཁྱེད་རང་གི་ཁ་གཏད་དེ་ཁོ་དོམ་ཁོ་རེད་ཤག་ཨ་ལས། ཁོ་དོམ་ཁོ་ད་ངས་རྒྱུས་ཡོད། ཁྱེད་རང་ཞེད་སྣང་དང་དངངས་འཚབ་དེ་འདྲ་ཁྱོན་ནས་གནང་། ཨོ་ཡ། རྒྱལ་ཁ་དེ་ང་ཚོ་ཐོབ་ཡ་ཡིན་རེད། ཨོ་ཙི། ད་རེས་གཟའ་སྤེན་པ་མ་རེད་པས། རེད་རེད། དེ་རིང་གཟའ་སྤེན་པ་རེད་ད། ང་ཚོ་དུས་ཐོག་ལ་འབྱོར་བ་མ་འགྲོ་ན་འགྲན་བསྡུར་ནས་བུད་ཀྱི་རེད་ད། ཨོ་ཙི། ད་ག་རང་རེད། ད་ཞོགས་ཟས་ནི་ཟས་ཚར་སོང་ཨ། ད་གང་མགྱོགས་མགྱོགས་ཐོན་འགྲོ། ཨ་ཁུ་ཕག་པ་ལགས། ང་ཚོ་ནམ་རྒྱུན་ནང་བཞིན་འགྲོ་ན་མ་འགྲིག་པ་ད་ཡོད་མ་རེད། ཡིན་པས་ནས་ཁྱེད་རང་གིས་སྔོན་ལ་ཡ་རྩྭ་བཤང་དགོས་ཡོད་ཙང་རྐང་ལག་ནི་ཚོ་རྐྱོང་བཤད་བྱེད་ཀྱི་བྱེད་ཀྱི་ཡིན་ད། ཨོ་ཏག་ཏག་རེད། ཏག་ཏག་རེད། ཨ་མོ། ལྟད་མོ་ལྟ་མཁན་དེ་འདྲའི་མང་ང་ལ། བྱས་ཙང་འོ་དུ། ཕལ་ཆེར་ང་ཡོད་པ་ཧ་གོ་ཡིན་ས་རེད་ད། སྐུ་རྩེད་ཞུ། སྐུ་རྩེད་ཞུ། དངོས་གནས་ཡིན་ས་རེད། ཨ་ཁུ་ཕག་པ་རང་ཡོད་པ་ཧ་གོ་བ་ཡིན་ས་རེད་ད། ད་ཡིན་པ་ཡིན་ནའི་གཟབ་གཟབ་ཡིན་ད། ཨ་ཁུ་ཕག་པ་རང་ཐོབ་དུས་ཙམ་པ། འཛིང་རའི་ནང་ནས་ལམ་སང་ཕྱི་ལ་ཐོན་ན་རྩིས་མེད་བཏང་གི་རེད་ད། དེ་འདྲས་སོང་ཙང་འདི་སེམས་ལ་མ་བརྗེད་པ་བྱས་བཞག་ཨ། དེ་མིན་ཆག་སྒོ་ལངས་གི་རེད་ད། ཡ་ཡ། སེམས་ཁྲལ་མ་བྱེད་ཨ། ངས་མ་བརྗེད་པ་བྱེད་ཆོག་ད་ངས་གྲ་སྒྲིག་བྱེད། ཨོ། འདུག་སེ་བྱེད། འདུག་སེ་བྱེད། གཡས་ནས་གཞུ་དུས་འདུག་སེ་བྱེད། འདུག་སེ་བྱེད། ཨ་ཁུ་ཕག་པ། ང་སྒུག་ཅིག་ད། ཤུགས། དངོས་གནས་ཤུགས་ཅིག་བྱས་ཙང་ཅིག་ཨ་ཁུ་ཕག་པ་ཤུགས་རྒྱབ་ད། ཤུགས་རྒྱབ་ཅིག་ཨ་ཁུ་ཕག་པ། དངོས་གནས་ཤུགས་ཅིག་དངོས་གནས་ཤུགས། ཨ་ཁུ་ཕག་པ་ཤུགས་རྒྱབ་ཅིག་བྱས་ཙང་ཅིག་ཨ་ཁུ་ཕག་པ་ཤུགས་རྒྱབ་ད། ཨ་ཙི། སྒུག་ཅིག་བྱས་ནས་ཤུགས་ད་ཅིག་ཕར་རྒྱུགས། སྒུར་སྒུར་ཅིག་ཟུར་ནས་གཞུས་ཅིག་ཨ་ཙི་ཟུར་ནས་གཞུས་ཅིག་ཨོ་འདུག་སེ། ཨོ་འདུག་སེ། ཤུགས་རྒྱབ། ཨོ་འདུག་སེ། ཨོ་འདུག་སེ། རང་རེད། རྒྱལ་ཁ། རྒྱལ་ཁ་ང་ལ་ཐོབ། ང་ལ་ཐོབ། རྒྱལ་ཁ་ང་ལ་ཐོབ། ཨོ་ཙི། ཨ་ཁུ་ཕག་པ་ལགས་ཁྱེད་རང་དེ་འདྲའི་གླེན་རྟགས་ལ། ཨ་ཙི། ཁྱེད་རང་ག་རེ་བྱས་ནས་མར་ཕྱི་ལོགས་ཐོན་གྱི་ཡོད། ཨ་ཙི། ད་ཡིན་ན་ཡང་བྱས་མ་སོང་། ཡ་ད་ག་རེ་བྱས་པ་རེད་ཡ། ཨ་ཁུ་ཕག་པས་འཛིང་རའི་ཕྱི་ལ་ཐོན། རྩིས་མེད་ཡིན། ཨ་ཙི། ད་བྱས་མ་སོང་། སྡུག་སེམས་འདི་ཡིན་ན་ཡང་རྦད་དེ་དྲན་པ་བརྗེད་ཚར་ཤག།